ཆབ་མདོ་ཆོས་སྐུ་ཆེན་པོ་མཆོག་གི་སྐུ་པར་ཁྲི་འབྲུག་རིན་པོ་ཆེ་ལ་ཡང་སྐུ་ཕྱག་ཕུལ་ནས་བཏང་བའི་ཐོག་ནས། ད་རིང་ལྷག་དཀར་གསར་བའི་གི་ཉིན་མོ་འདི་ལ་ཡང་རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ངོས་ནས་ད་ལོ་ལྟར་རེ་བཞིན་དགུན་ཁའི་སློབ་གྲྭའི་གུང་སེང་དང་སྟབས་བསྟུན་བྱས། གཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་གི་རིག་གཞུང་སློབ་ཁྲིད་གནང་ཡས་ཀྱི་འདུག་སེ་ལས་རིམ་ཅིག་གོ་སྒྲིག་གནང་གི་འདུག་ལས་རིམ་འདི་གཞི་བཟུང་གིས་ད་ལན་ཡིན་པ་ཡིན་ན་གཅིག་ཉིན་གྲངས་40་རིང་ལ་གཅིག་སྐད་ཡིག་གི་འཛིན་གྲྭ་དང་གཅིག་ད་གཅིག་ཟློས་གར་གྱི་འཛིན་གྲྭ་ཞུ་དགོས་རེད་བ། དེ་འདྲ་ཞིག་མ་ལས་རིམ་ཞིག་གོ་སྒྲིག་གནང་ཤག་འདི་གནང་བ་ནང་བཞིན་གྱི་འདི་ནང་ལ་ཡང་ད་གཅིག་ད་ལྟ་དྲུང་ཆེ་མཆོག་གིས་གསུང་ཡ་ལ་ཡ། སློབ་ཕྲུག་གྲངས་57་ཙམ་ཞིག་ཕལ་ཆེར་སོང་བསམ་སོང་། དེ་འདྲ་ཞིག་འཛུལ་ཞུགས་གནང་ཤག་འདི་བྱེད་དུས་འདི་ལས་རིམ་དེ་ཏན་ཏན་གྱི་ཅིག་ད་ང་རང་ཚོ་ཅིག་བོད་ཕྲུག་ཚོ་དང་ཅིག་དེ་གི་ནང་མི་ལ་བཅས་པ་ཚང་མ་ལ་ཡ་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ་གི་ལས་གཞི་ཅིག་རེད་བསམ་གྱི་འདུག་ཅིག་ད་ཕྱི་ནང་གི་ཞུ་བ་ཡིན་ན་ད་ང་རང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་དེ་རྒྱུན་དུ་ནས་ད་ཅིག་རྒྱལ་བ་རིན་པོ་ཆེ་གིས་བཀའ་ཡང་ཡང་གནང་བསྡད་ཀྱི་ཡོད་རེད། ཅིག་ང་རང་ཚོའི་གི་གཅེས་ནོར་ཡིན་ཞེས་བྱས་བཀའ་གནང་བསྡད་ཀྱི་ཡོད་རེད། ད་གཅེས་ནོར་དེ་སྲུང་མཁན་ལ་ཅིག་ང་རང་ཚོ་མི་རབས་གསར་པ་ཚོ་མི་རབས་གཞོན་པ་ཚོ་ད་འདི་ལ་ཡ་འགན་ཁུར་ཅིག་ཆེན་པོ་ཡོད་རེད། དེ་བྱེད་དུས་ད་ང་རང་ཚོའི་གི་ད་བཙན་བྱོལ་ནང་ལ་ཡོད་པའི་གི་ཅིག་མི་རབས་རྒན་པ་མང་པོ་ཅིག་ད་ཅིག་རྫོགས་འགྲོ་ཡ་གི་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་ཀྱི་ཡོད་དུས། ཅིག་མི་རབས་གཞོན་པ་ཚོས་མི་རབས་གསར་པ་ཚོས་ཀྱི་འདི་མར་རྒྱུན་མཐུད་ཡ་ཆེད་དུ་ཅིག་དེ་འདྲ་ལ་ཡ་དོ་སྣང་བྱེད་བྱས། ཅིག་ཚོགས་པ་འདི་གི་ཅིག་རྡོར་གླིང་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ངོས་ནས་ཅིག་ཐོག་མའི་གི་ད་ཚོགས་པ་བཙུགས་ཡ་གི་དམིགས་ཡུལ་བཟུང་བ་ནང་བཞིན་གྱི་དེ་འདྲའི་གི་ཅིག་ད་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་གི་དེ་འདྲའི་གི་ད་ལས་རིམ་ཅིག་ད་ལྟ་བར་དུ་ཕལ་ཆེར་ལོ་13་ཙམ་ཅིག་ཕྱིན་ཤག་དེ་འདྲའི་ཅིག་གོ་སྒྲིག་གནང་བྱས། དེ་ཏན་ཏན་གྱི་ཅིག་བསྔགས་བརྗོད་ཡོད་པའི་གི་ལས་གཞི་ཅིག་དང་ཅིག་སྤྱི་དང་སྒེར་ཚང་མ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་བསྐྲུན་ཡས་ཀྱི་དེ་འདྲའི་གི་ལས་གཞི་ཅིག་རེད་བསམ་གྱི་འདུག་ད་འདི་ནང་བཞིན་གྱི་ད་ཅིག་ཕྲུ་གུ་སྒེར་ཚོ་ལ་མཚོན་པ་ཡིན་ན་ཅིག་དགུན་ཁའི་གི་ད་ཅིག་གུང་སེང་དེ་དུས་ཚོད་རིང་པོ་འདྲ་ཅིག་རེད། དེ་འདྲའི་ཅིག་གི་གནས་སྐབས་ལ་ཡང་ད་ཅིག་གུང་སེང་ཡིན་དུས་ད་དེ་རིང་ཁ་སང་ཡིན་པ་ཡིན་ན་ཕྲུ་གུ་མང་པོ་ཅིག་ད་ང་ཚོ་ལག་ཐོགས་ཁ་པར་དང་ད་ཅིག་གློག་འཕྲིན་རེད། དེ་འདྲའི་ཅིག་མང་པོ་ཅིག་ལ་ཅིག་མགོ་འཁོར་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་འདྲའི་གི་དུས་ཚོད་ལ་མགོ་འཁོར་མ་བསྡད་པ་བྱས་ཕ་མ་གི་ངོས་ནས་ཅིག་འགན་ཁུར་རང་བཞེས་བྱས་ཅིག་ངེད་ཀྱི་བུ་ཚོ་ལ་ཡང་ཅིག་བོད་ཀྱི་སྐད་ཡིག་དང་ཅིག་ང་རང་ཚོའི་རིག་གཞུང་གཞས་སྣ་འཁྲབ་སྟོན་རེད། གཞས་འདོན་རེད། ཁ་འདོན་རེད། འདི་གའི་རིགས་དེ་ཅིག་སློབ་ཡ་ལ་དེ་འདྲའི་གི་ཅིག་དོ་སྣང་སྤྲད་པ་དང་ཅིག་ཕྲུ་གུ་ལ་དངོས་སུ་འཛུལ་ཞུགས་བྱེད་དུ་བཅུག་ཡ་གི་དེ་ཏན་ཏན་གི་ཅིག་ང་རང་ཚོ་ཕྲུ་གུ་ཁོ་རང་ཚོ་ལ་མཚོན་པ་ཡིན་ན་དཔེ་ཅིག་མ་འོངས་པ་ལ་ཡ་འདི་ང་ཕན་ཐོགས་རྒྱ་ཆེན་པོ་ཅིག་ཅིག་ཡོང་སོང་བསམ་ཡ་གི་དེ་འདྲའི་ཅིག་མ་འོངས་པ་ལ་ཁོ་རང་ཚོ་ཡིན་ན་ཅིག་བསམ་ཤེས་དང་དེ་འདྲའི་ཅིག་ཡོང་གི་རེད་བསམ་གི་འདུག་དེ་བྱེད་དུས་འདི་ལས་རིམ་དེ་ཅིག་ཏན་ཏན་གི་ཐུགས་ཕན་རྒྱ་ཆེན་པོ་བཟོ་ཡ་གི་ཅིག་སྤྱི་དང་སྒེར་དང་ང་རང་ཚོ་ཅིག་ཚང་མ་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་ཡ་ཅིག་དེ་འདྲ་ཅིག་གི་ལས་གཞི་ཅིག་རེད་ཤག་ད་ཅིག་རྡོ་རྗེ་གླིང་མཚོན་པ་ཡིན་ན་ཅིག་མང་པོ་ཅིག་ང་ཚོ་ད་བོད་པ་རུབ་སྡོད་བྱས་ནས་བསྡད་པ་མ་ཡིན་པ་བྱས་བྱས་ཁ་ཐོར་གནས་བསྡད་ཀྱི་ཡོད་དུས་ད་དེ་འདྲའི་གི་ཁོར་ཡུག་ཅིག་གི་འོག་ལ། ང་ཚོ་མི་རབས་གསར་པ་ཚོ་ད་མི་རབས་གསར་པ་ཚོ་ད་ཐུག་པ་མི་འདུག་མི་རྒན་པ་ཡིན་པ་ཡིན་ནའི་ང་ཚོ་བོད་སྐད་དང་བོད་ཀྱི་རིག་གཞུང་ལ་ཏོག་ཙམ་ཐག་རིང་པོ་འདྲ་ཅིག་ཆགས་ཀྱི་མེད་འགྲོ་འདྲ་ཅིག་དེ་འདྲའི་གི་སེམས་འཚབ་ཅིག་ཡོང་གི་འདུག་དེ་འདྲ་བྱེད་དུས་དེ་འདྲའི་གི་ལས་འགུལ་འདི་གི་ཅིག་ང་ཚོ་ཅིག་རྒན་པ་དང་གཞོན་པ་དང་ཕར་ཅིག་དར་མ་དང་ད་ཚང་མ་ལ་ཡ་ཏན་ཏན་གི་ད་སྤྱི་དང་སྒེར་དང་ཚང་མ་ལ་ཡ་ཕན་ཐོགས་རྒྱ་ཆེན་པོ་གི་ལས་རིམ་ཅིག་རེད། དེ་འདྲ་ཅིག་བསམ་གྱི་འདུག་དེ་ཅིག་ད་ད་ལན་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་ཅིག་ད་ལྟ་ག་རེ་ན་USAID ཨ་རིའི་གཞུང་དང་ཅིག་Tibet Fund བོད་ཀྱི་ཐེབས་རྩ་གཉིས་ཀྱིས་ཇི་ལྟར་རོགས་རམ་གནང་ཡོད་རེད། དེ་ཅིག་ལས་རིམ་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་འདུག་མ་ད་ཅིག་མ་གསོལ་སྩལ་གནང་བྱས། ད་ལན་གྱི་འདི་ཡིན་པ་ཡིན་ན་རིན་མེད་ཀྱི་ཐོག་ནས་འདུག་ད་སློབ་སྦྱོང་ཁྲིད་ཐུབ་ཡ་དེ་འཛིན་གྲྭ་ཁྲིད་ཐུབ་ཡ་དེ་དེ་འདྲ་བྱས་ནས་གནང་ཤག་འདི་དང་ཆབས་ཅིག་ལ་ཡ་ཨ་ནི་ཅིག་བོད་ཡིག་གི་འཛིན་གྲྭ་ཡིན་པ་ཡིན་ན་རྒན་ཟླ་བ་ལགས་ཀྱིས་ཐུགས་ཁུར་རྒྱ་ཆེན་པོ་ཅིག་ད་ལྟ་བར་དུ་ད་ཕལ་ཆེར་ལོ་བཅུ་ཕྲག་གཉིས་ལྷག་ཙམ་ཅིག་གི་དེ་འདྲའི་གི་ཞབས་ཞུ་སྒྲུབ་བསྡད་མཁན་ཅིག་དེ་འདྲ་ཅིག་རེད་ཤག་ད་ག་ནང་བཞིན་གྱི་ཅིག་ང་ཚོ་བོད་ཀྱི་ཟློས་གར་ཚོགས་པའི་གི་ཐོག་ནས་ཆེད་མངགས་ཀྱིས་མར་འདུག་རྒན་སྐལ་བཟང་ལགས་འདུག་མར་གདམ་ག་གནང་བྱས་དེ་ལ་མར་བཅར་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་ཚང་མ་ལ་ཡ་ཅིག་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་གཙོས་པའི་གི་ཅིག་དགེ་རྒན་རེད། ལས་བྱེད་རེད། ད་ག་ནང་བཞིན་གྱི་ཅིག་ཕྱི་ལོགས་ནས་ད་རྒན་སྐལ་བཟང་ལགས་ཕེབས་གནང་ཡོད་རེད། ཚང་མ་ལ་ཡ་ཅིག་སློབ་ཕྲུག་དངོས་སུ་ཞུགས་མཁན་དང་ཕ་མ་དང་བཅས་པ་ཚང་མ་ལ་ཡ་ཅིག་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། དེ་དང་ཆབས་ཅིག་ལ་ཡ་ངས་དེ་གསུང་བཤད་དེ་ད་ལ་ང་མཇུག་སྡོམ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།